དྲ་གྲོགས་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་མིག་ཤེལ་ནག་པོ་གོན་ཡོད་རེད་བ། ཉིན་ངའི་ཚུར་ཕྱོགས་ཕྱོགས་སྒེའུ་ཁུང་རེད་བ། སྒེའུ་ཁུང་ཆེན་པོ་དཔེ་ཡོད་ཞུ་འདུག་བ། འོ་འདི་ལ་བརྟེན་ནས་རྒྱག་ཡིན། ད་འདི་ཡང་མིག་ཤེལ་གོན་ཡས་འདི་ལ་རྒྱུ་མཚན་མ་ཤེས་པ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ཀྱི་ནང་སེམས་ཁམས། སྤྱི་ཚོགས་ཀྱི་སེམས་ཁམས་རིག་པ་འདི་ཡང་སེན་སི་ཊིབ་ཞེ་པོ་ཅིག་ཡོད་རེད། དགོངས་པ་ཞུས་ཡིན་ད། མིག་ཤེལ་ནག་པོ་གོན་ཡས་ཀྱི། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འགྲོ་བཞིན་པ་རེད། ང་ནི་དྲང་པོ་བཤད་ན་ད་རིང་གྲོས་ཚོགས་འདི་ཅི་ཡང་ལྟ་མེད། རེད་བ། ད་ཏེས་ཏེས་བརྙན་ཐུང་བཅད་གཏུབ་བྱེད་རྒྱུ་དེ་འདྲ་སླེབས་ཡོང་གི་འདུག་བ། མདུན་ལ་དེ་ནས་འདི་འདྲ་ཏེས་ཏེས་བལྟས། ངས་མ་ལྟ་བའི་རྒྱུ་མཚན་འདི་ཨ་ནི་ང་རང་གི་ངོས་ནས་ད་ག་འདྲ་ལྟ་ན། ཨ་ནི་ལན་ཅིག་རྒྱག་ཤོར་གི་འདུག་ཨ་ནི་འདི་ལ་ཡང་གསལ་བཤད་བྱེད་ཤོར་འགྲོ་གི་འདུག་ཨ་ནི་མི་མང་དགའ་མཁན་ཅིག་དང་མ་དགའ་མཁན་ཅིག་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ཡང་གཉིས་ཡོད་དུས་གང་ལ། ཨ་ནི་དུས་རྒྱུན་བཤད་བསྡད་མཁན་འདི་ད་ག་རང་ཆགས་བསྡད་ཡོད་རེད། བྱས་ཙང་ཆོས་གས་མཐོང་མ་སོང་། བྱས་ཙང་ངས་གས་བལྟས་མེད། རེད་བ། ང་ཚོ་མི་མང་དམངས་འདི་ཨ་ནི་ཁ་བཙུམ་ནས་བསྡད་བསྡད་ཀྱི་རེད། བདེན་པ་དང་ད་སྐྱག་རྫུན་དང་འདི་ཚོ་དབྱེ་འབྱེད་བྱེད་ཀྱི་མ་རེད། ཡ་མེད་རེད། བྱས་ཙང་འདི་ལ་ཕན་ཐོགས་གང་ཡང་མི་འདུག་འདི་སུ་ལ་གནོད་ཀྱི་རེད་ལབ་ན་ང་རང་ཚོ་གི་ད་ལྟ་བ་ལངས་ཕྱོགས་མ་ཡིན་པ་ལྡོག་ཕྱོགས་འདི་ལ་ཡ་ཨ་ནི་མ་དགའ་བ་ཆགས་ཡ་དང་ཨ་ནི་སྤྱི་ཚོགས་འཆམ་མཐུན་འདི་ལ་ཡ་སྡུག་རུ་ཆགས་ཡ་རྒྱུ་མཚན་འདི་ལ་ལྟ་ནས་ངེད་ཀྱིས་ཨ་ནི་གང་ཡང་ཁ་གྲག་མེད་ཞུ་ཡ་ཡིན་རེད་བ། ད་ང་ཚོའི་སྤྱི་ཚོགས་འདི་སྔོན་མ་ལས་ད་སྡུག་རུ་སྡུག་རུ་སྡུག་རུ། འཆམ་མཐུན་སྒང་ལ་སྡུག་རུ་འགྲོ་གི་འདུག་སྤྱི་ཚོགས་རྦད་བག་ཤ་རྦད་ཁོ་ར་ཐལ་ཡོང་གི་འདུག་ད་འདི་དགོས་པ་རྒྱུ་མཚན་འདི་ལྟ་བ་ལངས་ཕྱོགས་གཅིག་པུ་ཅིག་ཆགས་ཀྱི་མི་འདུག་ང་ཚོའི་གི་སེམས་ཁམས་ཀྱི་ནང་ལ་རོ་ཕ་ར་སི་ཊྲེ་ཤན་ལབ་ཀྱི་རེད་བ། ང་ཚོའི་གི་སེམས་ཀྱི་ནང་ལ་ང་རྒྱལ། ཨ་ནི་སྔོན་མའི་གི་ཊོ་རོ་མ་ལབ་ཀྱི་རེད་བ། ཊོ་རོ་མ་ལབ་ན་ང་རང་ཚོའི་གི་སེམས་ཁམས་ཀྱི་རིག་པའི་གི་ཐོག་ནས་ཡང་ད་སེམས་ནང་ལ་ན་ཟུག་མང་པོ་ཅིག་ལྷག་བསྡད་པ་འདི་ཚོ་ང་རང་ཚོའི་གི་ཨ་ནི་བོད་རྒྱ་གི་ས་བཤད་རྒྱུ་འདི་གི་ཨ་ནི་རྒྱ་ནག་གི་གདུག་རྩུབ་བྱེད་སྟངས། བོད་པ་ལ་ཡ་ཨ་ནི་སྐྱོང་སྟངས། ཊི་རིཊ་མེན་ཊི་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ལ་ཊོ་རོ་མ་ཅིག་ཡོད་རེད། འདི་ང་རྒྱལ་གཅིག་བྱས། དེ་ནས་དབུ་མ་དང་རང་བཙན་གྱི་སྒང་ལ་ཡ། ད་དེང་སང་དབུ་མ་ཟེར་ཡ་འདི་སྒང་ལ་འགྲེལ་བཤད་གང་བྱུང་མང་བྱུང་བརྒྱབ་ཡོང་དུས་སྒང་ལ། མི་མང་ཚང་མ་མགོ་འཁྲུགས་ནས། རྒྱལ་བ་རིན་པོ་ཆེ་གི་དབུ་མ་འདི་ག་རེ་རེད། ང་རང་ཚོ་གི་མི་མང་དམངས་ཀྱི་དབུ་མ་གི་ལངས་ཕྱོགས་འདི་ག་འདྲ་རེད། ད་འདི་རྦད་ཁོ་རང་འདི་ཆགས་བསྡད་ཡོད་རེད་ད། འགལ་ཟླ་ཆགས་བསྡད་ཡོད་རེད། རྡོག་རྡོག་བཤད་པ་ནི་འགལ་ཟླ་རེད་ད་ཚང་མ། དབུ་མའི་ལམ་ནང་ལ། རེད་བ། ད་འདི་ག་ནས་འཆུག་གི་ཡོད་རེད་ང་ཚོ། ང་ཚོ་ད་ལྟའི་གི་འཛིན་སྐྱོང་འདི་ལ་ཡ་གནས་སྟངས་ཅིག་ག་རེ་ཆགས་བསྡད་ཡོད་རེད། རེད་བ། ད་ང་རང་ཚོ་གི་ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་བྱས་ན་དྲང་པོ་བཤད་ན་དཀའ་ལས་རྒྱག་གི་འདུག་ད། དཀའ་ལས་རྒྱག་གི་འདུག་གྲུབ་འབྲས་ཐོན་མ་ཐོན་ཟེར་ཡ་འདི་སོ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 ་དོ་བདག་གི་མི་གི་སོ་སོའི་གི་ཨ་ནི་བྱེད་སྟངས་དང་འཇོན་སྟངས་དང་འདི་ལ་དཔག་པའི་གི་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་མི་ཚང་མ་གཅིག་པ་ཡོད་མ་རེད། དེའི་ནང་ནས་ད་ལྟ་བར་དུ་ང་རང་ཚོ་གི་རབ་དང་རིམ་པ་ཨ་ནི་དགོས་པ་བྱུང་ཡོད་རེད། བྱུང་བའི་དཔག་པའི་གི་ཨ་ནི་གྲུབ་འབྲས་ག་ལ་བར་ད་བྱེད་བྱེད་ཀྱི་ཡོད་རེད། ཡང་འདི་མཉམ་པོ་ལ་ཡང་དཀའ་ངལ་གྱི་ཆགས་རེད། ཨིན་ཌི་བི་ཇུ་ཨལ་དཀའ་ངལ་ལབ་རོགས་ད། ང་ཚོ་ལ་བྱེད་དུས་ག་ལ་ཚང་མ་ཨ་ནི་སྔོན་མ་གི་དགོས་པ་ཚང་མ་ཡག་པོ་ཡོད་པ་དང་ད་ལྟའི་དགོས་པ་ཨ་ནི་སྡུག་ཅག་ཡིན་པ་དེ་འདྲས་གས་མ་རེད། རོ། དྲང་པོ་བཤད་པ་ཡིན་ན་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་ཡིན་ནས་རོ། ད་སོ་སོ་སོའི་གི་ཊེ་ལེན་ཊི་ལབ་ཀྱི་རེད་བ། འདིའི་སྒང་ལ་ང་ཚོའི་གི་ད་ལྟའི་གི་སྐབས་ལ་ཡ་ང་ཚོའི་གི་ད་ལྟའི་གནས་སྟངས་དེ་ལ་ཡ་ད། འཆམ་མཐུན་ཟེར་ཡ་འདི་སྒང་ལ་ཁྲིད་མ་ཐུབ་ཡ་གི་ཨ་ནི་ང་རང་ཚོ་ལ་ཡ་བློ་ཕམ་ཆེ་ཤོས་ཅིག་འདི་ཆགས་བསྡད་ཡོད། ད་དུང་སྡུག་རུ་ཆགས་བསྡད་ཡོད་རེད། ད་འཆམ་མཐུན་སྒང་ལ་བག་ཤ་ཐེབས་བསྡད་ཡོད་རེད་སྤྱི་ཚོགས་ད། ད་སྡུག་རུ་མ་གཏོགས་ཡག་རུ་འགྲོ་གི་ཡོད་མ་རེད། འདི་རྣམ་པ་ཚོ་མི་མང་ཚོ་དགོངས་པ་བཞེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། ད་ང་ཚོ་ཡོང་རྒྱུ་བསྡད་པའི་གི་ཨ་ནི་ སྲིད་སྐྱོང་བསྐོ་ཡས་ཀྱི་འོས་ཤོག་ད་ཉེ་བོ་སླེབས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ངོས་ནས་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་ནས་རོ། འཆམ་མཐུན་སྒང་ལ་འབད་བརྩོན་ག་རེ་བྱེད་དགོས་འདུག་དངོས་གནས་བྱས་ན་ད་ལྟ་ང་ཚོའི་གི་དུས་ཚོད་འདི་ལ་ཡ་འཐབ་རྩོད་ཀྱི་དུས་ཚོད་ཅིག་མ་གཏོགས་ཅིག་གཞན་པ་གང་ཡང་ཡོད་མ་རེད་ད། ང་ཚོའི་སྤྱི་ཚོགས་འདི་འཐབ་རྩོད་ཀྱི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད་བ། འདིའི་སྒང་ལ་ནུས་པ་མཉམ་སྤུངས་ཅིག་ཆགས་དགོས་ཀྱི་ཡོད་རེད་དེ། ཡིན་ནའི་འདི་ལ་ལྡོག་སྟེ་ཨ་ནི་ག་རེ་གནས་སྟངས་ག་རེ་ཆགས་བསྡད་ཡོད་ལབ་ན། སྤྱི་ཚོགས་དུམ་བུ། ཨ་ནི་དབུ་མ་དང་རང་བཙན་ལབ་ནས་འདིའི་སྒང་ཁ་འཁྱེར་ནས་སྤྱི་ཚོགས་ཀྱི་ནང་ལ་གནས་སྟངས། སྤྱི་ཚོགས་ནང་ལ་དཔེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མི་མང་དམངས་ཀྱི་ཁ་ནས་ལབ་མ་ཐུབ་པའི་རེད་བ། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་མཉམ་པོ་ལག་འབྲེལ་སུ་རྒྱལ་ཁབ་སུ་བྱས་ན་ཚང་མ་བོ་ལུག་བསྡད་ཡོད་རེད་ད་ལྟ། རྒྱལ་ཁབ་བདུན་བརྒྱད་ཅིག་རྒྱ་ནག་འོག་ལ་འཆར་གཞི་གི་འོག་ལ་འགྲོ་བ་དང་རྒྱལ་ཁབ་བོ་ལུག་གི་ཡོད་རེད། རྒྱལ་ཁབ་བདུན་བརྒྱད་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་འདི་ལ། ཁ་སང་མཐའ་མ་དེ་ནེ་པཱལ་རེད་བ། ད་འཛམ་བུ་གླིང་གི་ལྟ་ཕྱོགས་འདི་རྒྱ་ནག་ལ་ཡ་ད་དཔེ་མ་སྲིད་ཀྱི་གཞན་དང་མ་འདྲ་བ། སྔོན་མ་དང་མ་འདྲ་བ་རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་དེ། ང་ཚོ་ལ་ཡག་རུ་ཡག་རུ་ཆགས་ཡོང་གི་ཡོད་རེད་དེ། ང་ཚོའི་གི་ལས་འགུལ་འཐབ་རྩོད་ཀྱི་ལས་འགུལ་འདི་ཡོད་མ་རེད་ད། ནང་ལོགས་ལ་ཁ་བསྐོར་ནས་འཁྲུག་པ་རྒྱག་བསྡད་ཡོད་རེད་ད། ད་ད་ལྟའི་གི་སྐད་འཕྲིན་ནང་ལྟ་ད་རེད་བ། ད་ལྟའི་གི་གྲོས་ཚོགས་ཀྱི་བཀའ་སྤྱི་རྐྱང་རྐྱང་འཛིང་བསྡད་ཡོད་རེད་ད། གཅིག་གིས་བྱས་ན་གཅིག་གི་བདེན་པ་རེད། གཅིག་གིས་བྱས་ན་གཅིག་ནོར་རེད། ཡང་ཕར་ཕྱོགས་ཀྱིས་བཤད་ན་ཕར་ཕྱོགས་ཀྱི་བདེན་པ་འདི་ནོར་རེད། རོ། ཕན་ག་རེ་ཕན་གྱི་ཡོད་རེད་ད། ང་ཚོ་འདི་ལ་ག་རེ་ཕན་གྱི་ཡོད་རེད་ད། རོ། སྤྱི་འཐུས་གྲོས་ཚོགས་ར་བ་འདི་གི་ནང་བཀའ་མོལ་ག་རེ་གནང་ན་འདི་ཁྲིམས་དང་སྒྲིག་གཞི་གཞི་བཟུང་གིས་འགྲོ་གི་ཡོད་རེད། ལག་བསྟར་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་ལས་འགན་ཏག་ཏག་བྱེད་ཀྱི་ཡོད་རེད་ད། རོ། ད་འདིའི་སྒང་ལ་ང་ཚོའི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ད། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་ད་ལྟའི་འཆམ་མཐུན་སྒང་ལ་རོ། དཔེ་ཉེན་ཁ་ལྗིད་པོ་ཆགས་བསྡད་ཡོད་རེད་ད། ད་ང་ཚོ་སྲིད་སྐྱོང་མ་འོངས་པ་ལངས་ཡིན་ན་གཞོན་སྐྱེས་ཅིག་ཡིན་གཅིག་མིན་གཅིག་བསྐོས་དགོས་ཀྱི་ཡོད་རེད་ད། ང་ཚོ་འཆམ་མཐུན་སྒང་ལ་ཁྱད་པར་དཔེ་ཆེན་པོ་འགྲོ་གི་རེད། ད་ལྟའི་གནས་སྟངས་འདི་ད་སྡུག་རུ་མ་གཏོགས་ཡག་རུ་འགྲོ་གི་མི་འདུག་ད་ང་ཚོ་སྤྱི་ཚོགས་སྦག་ཤ་བཏང་མཁན་འགྲོ་གི་ཡོད་ན། ཨ་ནི་ད་ག་རང་སྒང་ལ་ད་ལྟའི་གི་གནས་སྟངས་སྒང་ལ་ཕེབས་དེ་ནི། ད་འདི་སུ་ལ་གྱོང་རག་གི་ལབ་ན་ང་ཚོ་ཚང་མ་ལ་གྱོང་རག་གི་རེད། ང་ཚོ་ནང་མི་གཅིག་གི་ནང་མདོ་དབུས་ཁམས་གསུམ་ཚང་མ་ཡོད་རེད། རོ། མ་འོངས་པ་ལ་དཀའ་ངལ་འཕྲད་པ་ཡིན་ན་ཕྱི་རྒྱལ་ཁབ་བསྡད་མཁན་ཡིན་ན་ཀྱང་དཀའ་ངལ་འཕྲད་ཀྱི་རེད། ད་བོད་རིགས་ཅིག་ཡིན་པའི་ཆ་ནས་ཁ་འཐོར་ཚར་ན། དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། དཀའ་ངལ་འདི་རེད་ལབ་ན་ད་ལྟ་སྟོན་ཡ་ཡོད་མ་རེད། སོ་སོ་ལ་ཡ་གཅིག་གིས་གཅིག་གཞུག་གུ་ལ་མཐུད་ནས་སླེབས་ཡོང་གི་རེད་དཀའ་ངལ་འདི། བོད་པ་ཅིག་ཡིན་པའི་ཆ་ནས། རེད་བ། ང་ཚོ་ཕྱི་རྒྱལ་ཁབ་ག་བ་ལ་བསྡད་ཡོད་ན་ཀྱང་མཐའ་མ། ང་ཚོ་ལུང་པ་ག་འདྲ་ཅིག་གི་མི་སེར་ཡིན་ན་ཀྱང་མཐའ་མ། ང་རང་ཚོ་གི་ཨའི་ཌེན་ཊི་ཊི་ལབ་རོ། ངོ་བོ་འདི། བོད་པ་རང་ཡིན་དུས་སྒང་ལ་བོད་པ་རང་མ་གཏོགས་གཅིག་གི་དབྱིན་ཇི་ཆགས་ཡ་ཡོད་མ་རེད། དེ་བརྒྱ་ཆ་100་ནས་100་རེད་ད། རྒྱ་ནག་གི་ནང་ལ་ད་ལྟ་གནས་སྟངས་འདི་གི་ནང་ལ་ཡ། རྒྱ་ནག་མི་རིགས་ཁོ་རང་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཀྱེ་ཨ་ནི་མི་རིགས་དབྱེ་འབྱེད་ཡོད་རེད། ད་ང་ཚོ་ག་རེ་སྒུག་དགོས་རེད་ལབ་ན། སྒུག་ཡས་དེ་ག་རེ་རེད་ལབ་ན། ད་ལྟ་རྒྱ་ནག་གི་མི་མང་དེ་མགོ་རྟིང་ག་དུས་ལོག་གི་འདུག་འདི་སྒུག་བསྡད་ཡ་རེད་མ་གཏོགས་ཅིག་གཞན་པ་ཁེ་ཀུ་ཅིག་བྱེད་ཐུབ་ཡ་ཡོད་མ་རེད། ད་ང་ཚོའི་ངོས་ནས་རྒྱལ་སྤྱིའི་སྡིངས་ཆ་ལ་རོ། ད་ཡིག་ཆ་ག་རེ་མོ་ག་རེ་བཞག་ན་ད་ཕན་ཐོགས་ཡའི་ནུས་པ་སྐྱེ་དོན་ཡ་སྐྱེ་ཡོད་མ་རེད། རོ། ད་ལྟ་Tibet Resolve Act ད་ག་རེ་དོན་ནས་ད་ག་འདྲ་ཁོའི་ནུས་པ་སྐྱེ་ཡོད་མ་རེད། ང་ཚོའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ང་ཚོ་བོད་ཀྱི་དར་ཆ་དེ་ཡོད་མ་རེད། རྡོག་རྡོག་བཤད་པ་ཡིན་ན། ད་ང་ཚོ་ག་རེ་དགོས་རེད། ནུས་པ་མཉམ་སྤུངས་དང་འཆམ་མཐུན་དེ་དགོས་རེད། རྡོག་རྩ་གཅིག་སྒྲིལ་དེ་དགོས་རེད། དེ་ཡོང་ཡ་ཡོད་མ་རེད་ད། གང་ཡིན་ཟེར་ན་ད་ལྟའི་གི་གནས་སྟངས་འདི་ལ་ཡ། ཨ་ནི་ང་དང་ཁྱོད་ཁ་དང་སྣ་ཁ་དང་ཁ་སྤུ་སྒང་ལ་གནས་སྟངས་གནས་བསྡད་ཡོད་རེད་བ། ད་ང་ཚོ་དབུས་གཙང་ནས་གཅིག་བསྐོས་དགོས་ཀྱི་ཡོད་རེད། བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། ང་ཚོའི་གི་གནས་སྟངས་འདི་ད་ལྟའི་གི་གནས་སྟངས་འདི་རྒྱ་ནག་གི་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཅིག་སྒང་ལ་ཉམས་བསྡད་པའི་གི་དུས་ཚོད་འདི་ལ་ཡ་ད་ ད་ང་ཚོ་ནང་ལོགས་ལ་ཡ་ནུས་པ་སད་ཀྱི་ཡོད་རེད་ད། ཨ་ནི་ཁ་ཤས་མགོ་ཚོས་ལ་མ་ཚོས་ལ་ཨ་ནི་དབུ་མ་དང་རང་བཙན་བར་དུ་ལ་ཡ་དཀྲུགས་ནས་འཁྲུག་པ་ཤོར་གྱི་ཡོད། རྐང་བཙུགས་ནས་སྤྱི་ཚོགས་དཀྲུག་གི་ཡོད་རེད་ད། ང་རང་ཚོ་འཐབ་རྩོད་བྱེད་མཁན་དེ་བྱེད་བཅུག་ད་འཐབ་རྩོད་བྱེད་མཁན་དེ་ཚོ་སྡུག་རེ་སྡུག་ཟེར་ལབ། དེ་གི་ཕན་ཡ་ཡོད་མ་རེད། གནོད་ཆེ་སྐྱེལ་གྱི་ཡོད་རེད། འཐབ་རྩོད་བྱེད་མཁན་གྱི་བྱེད། ང་རང་ཚོ་གཞུང་གི་ལངས་ཕྱོགས་འགྲོ་ཡས་དེ་འགྲོ། ང་རང་ཚོ་གཞུང་གི་ལངས་ཕྱོགས་དང་མང་ཚོགས་ཀྱི་ཨ་ནི་ད་མངོན་འདུན་དེ་ག་རེ། དབུ་མའི་ལམ་རེད། རོ། ད་ཁོ་ལ་གལ་སྐུ་ཅིག་ཡོད་མ་རེད། ད་འདུག་འགྲོ་དེ་ད། ཁོ་གནས་སྟངས་ཅིག་བབས་ཡོང་གི་རེད། གནས་ས་བབས་ས་ཅིག་ལ་བབས་ཡོང་གི་རེད། ད་བར་དུ་ལ་ནུས་པ་ཚང་མ་མེད་པ་བཟོས། དབུ་མ་ལམ་ལ་ནི་དབུ་མའི་གི་ལམ་གུན་དེ་ལམ་ལས་འགུལ་གྱི་གལ་སྐུ་ཅིག་མེད་པ་བྱས། ཕར་ཕྱོགས་ཀྱི་འཐབ་རྩོད་བྱེད་མཁན་དུ་འཐབ་རྩོད་བྱེད་མ་བཅུག་ད་འདི་སུ་ལ་ཕན་ཐོགས་ཀྱི་ཡོད་རེད། རྒྱ་ལ་ཕན་ཐོགས་ཀྱི་ཡོད་རེད། བོད་པ་ལ་ཕན་ཐོགས་ཀྱི་ཡོད་མ་རེད། གནོད་ཀྱི་ཡོད་རེད། ང་ཚོ་གི་ནུས་པ་འདི་མེད་པ་བཟོ་གི་ཡོད་རེད། འོ་འདི་ཡིན་དུས་གང་ལ་བློ་ཕམ་ཆེན་པོ་ཞིག་འདུག་མཚམས་མཚམས་རེད། ངེད་ཀྱི་སྔོན་མ་ནས་དོན་ཚན་39་སྒང་ལ་ཞུས་ཡོད་རེད། གསལ་བོ་ཞུས་ཡོད། ད་ལྟའི་གི་གནས་སྟངས་འདི། ད་ལྟའི་གནས་སྟངས་འདི་ལ་ཆགས་བསྡད་ཡོད་རེད་ང་ཚོ་གི། རེད་བ། ང་ཚོ་སྤྱི་ཚོགས་ནང་ལ་ག་ཚད་འདི་ཆགས་སོང་། ལམ་ཁ་སླེབས་ས་བབས་ས་དེ་དེ་རང་བབས་རེད་ད། ད་སུས་ནོར་འདུག་ངེད་ཀྱི་བཤད་བཤད་རྒྱུ་དེ་ཚོ་སྔོན་མ་དེ་ཚོ་སྔོག་ད་རེད་བ། ད་ལྟའི་གི་གནས་སྟངས་འདི་ལ་རེད་བ། ད་འདི་ལ་ག་རེ་འདུག་འགན་ད། ངས་འདི་ལ་ངེད་ཀྱི་དགག་པ་བྱས་ཡོད་རེད། ད་ལྟའི་གི་གནས་སྟངས་འདི་ཆགས་ཡོད་རེད། ཁྲིམས་སྲུང་པ་གསུམ། ཁྲིམས་རྩོད་པ་གསུམ་བསྐོས་ཐུབ་པ་འདི་གནས་སྟངས་འདི་ལ་ཆགས་ཡོད་རེད། ད་ང་ཚོ་དངོས་གནས་འཆམ་མཐུན་གྱི་ངོ་བོ་འདི་གལ་ཆེ་ཤོས་ཅིག་མཐོང་གི་འདུག་ད་ལྟའི་དུས་ཚོད་འདི་ལ་རྒྱ་ནག་འདི་གནས་སྟངས་འདི་ག་རེ་ཆགས་འགྲོ་ཡོད་མེད་མགོ་ཚོས་ཡ་ཡོད་མ་རེད། ད་ག་དུས་ཡིན་ན་མགོ་རྟིང་ལོག་ཡ་གི་རེད་བ། ང་ཚོ་འདི་སྒུག་བསྡད་ཀྱི་ཡོད་རེད་བ། རེད་བ། བོད་རྒྱ་ཞི་མོལ་འདི་ནི་ད་ལོ་10་གི་15་སྔོན་ནས་ཡ་ཆད་ཚར་ཡོད་མ་རེད་ད། བོད་རྒྱ་ཞི་མོལ་སྐུ་ཚབ་འདི་ཚོ་གིས་སྔོན་མ་རབ་དང་རིམ་པ་གི་མང་པོ་གི་གསུངས་ཚར་ད། ང་ཚོ་ལ་ཡ་ད་མ་འོངས་པ་ལ་ཡ་བོད་རྒྱ་ཞི་མོལ་གི་མ་འོངས་པ་ལ་ཐུག་པ་ཡིན་ན་ཀྱེ་རྒྱ་ནག་མཉམ་པོ་ལ་ཡ་གྲུབ་འབྲས་ཐོན་ཡ་ཡོད་རེད་ཟེར་ན་དཀའ་མོ་རེད། ང་རང་ཚོ་གཞུང་གི་མི་སྣ་གལ་ཆེན་པོ་ཚང་མ་གི་བཤད་བཞག་རྒྱུ་སྔ་ཕྱི་བར་དུས་ཚོད་བཏོན་ན་ནི་དུས་ཚོད་དཔེ་མང་འགོར་གི་རེད་བ། ད་ང་ཚོས་ཀྱི་ག་རེ་མ་གོ་ག་རེ་བྱེད་ན་བེག་ཆེ་ནལ་ལབ་ན་རེད། ག་རེ་ཡིན་ན་རེད་བ། རྒྱ་ནག་མཉམ་པོ་འོ་ད་almost impossible ལབ་ན་འགྲིག་གི་ཡོད་རེད། རེད་བ། གང་ཡིན། འབྲེལ་བ་བྱས་ནས་ཨ་ནི་ཅིག་ནེ་གོ་ཤི་ཨེཊ་བྱེད་ཡ་དེ་ཕལ་ཆེར་ཕལ་ཆེར་དཀའ་མོ་རེད། རྒྱ་ནག་ཡག་ཁོར་ཅིག་དང་པོ་ཉིད་ལ་ང་རང་ཚོ་གི་སྐྱབས་བཅོལ་གཞུང་འདི་ཨ་ནི་ཁོ་ཚོ་གི་འཇིགས་སྐུལ་རིང་ལུགས་པར་བརྩི་གི་ཡོད་རེད། མ་གཏོགས་ཅིག་གི་འདི་གཞུང་བརྩི་གི་ཡོད་མ་རེད། དང་པོ་དེ་ལ་འདི་རེད། སྐད་ཆ་སྐོར་ཤེས་ཀྱི་མེད། རྒྱལ་བ་རིན་པོ་ཆེ་མཉམ་པོ་ལ་ཡ་ཨ་ནི་བཀའ་མོལ་གནང་གི་ཡིན་ཟེར་བ་ཡིན་ནའི་སྒེར་གྱི་ཐོག་ལ་མ་གཏོགས་གནང་གི་མེད། དེ་སྐུ་ཕྲེང་15་དེ་ང་རང་ཚོ་གི་ཨ་ནི་ང་རང་ཚོ་གི་བཟོ་གི་ཡིན་ཟེར་ད་སྒྲིག་གཞི། དེ་མ་གཏོགས་ཁོང་ཚོ་གི་ཡ་ལན་བྱེད་ཀྱི་ཡོད་མ་རེད། ད་ལྟའི་གི་ང་ཚོ་གི་གཞིས་ལུས་བོད་རིགས་ཕ་གི་བོད་ནང་ཡོད་མཁན་གི་མི་རིགས་གསར་བ་གི་ཨ་ནི་ང་ཚོའི་གི་ད་མི་རིགས་གསར་བ་དེ་བརླག་འགྲོ་གི་ཡོད་རེད། ཁོང་ཚོ་བོད་སྐད་རྒྱག་གི་ཡོད་མ་རེད་ད། རྒྱ་སྐད་མ་གཏོགས་རྒྱག་གི་ཡོད་མ་རེད། ཕ་མ་ལ་ཚུར་བསླབ་བྱ་རྒྱག་གི་ཡོད་རེད་སྤུ་གུ་དེ་ཚོ་གི། རྒྱ་སྐད་ག་ཅིག་རྒྱག་གི་མེད། སྔོན་མ་སྔ་ཕྱི་བར་ལ་ཡ། བོད་པ། དམངས་ཕ་གི་བོད་ལ་ཡོད་རྒྱུ་གྲུང་བ་དེ་ཚོ་ཚང་མ་རྒྱ་ནག་གི་སློབ་སྦྱོང་བྱས། ཨ་ནི་རྒྱ་ནག་གི་སློབ་སྦྱོང་བྱས་ནས་བོད་ནང་ལོགས་ལ་བོད་སྐད་བརྒྱབ་ནས་ལས་ཀ་རག་ཡས་གང་ཡང་ཡོད་མ་རེད། རྒྱ་ནག་ནས་སློབ་སྦྱོང་བྱས་པ་ཡིན་ན་རྒྱ་ནག་གི་ལས་ཀ་ཡག་ག་སྤྲད་ལ་ཏན་ཏན་ཁོང་ཚོ་ལ་ཡ་སྔོན་མ་གི་མི་རབས་ད་ལྟ་བར་མ་གི་མི་རབས་དེ་ཚོ་ལ་ཡ་ལས་ཀ་ཆེན་པོ་ཆེན་པོ་མང་པོ་རག་ཡོད་རེད། དམག་མི་ནང་རག་ཡོད་རེད། ལས་ཁུངས་ནང་ལ་མང་ཆེ་རག་ཡོད་རེད། ཡིན་ནའི་མཐའ་མ་དེ་ཁོང་ཚོ་ད་དཔལ་འབྱོར་ཅིག་ཡག་པོ་ཅིག་ཁྲ་ལ་ཕྲན་བུ་བཟོས་ཡོད་རེད། ཡིན་ན་ཁོང་ཚོ་གི་སེམས་ཀྱི་ནང་ལ་དཀའ་ངལ་ག་རེ་ཡོད་རེད་ལབ་ན། མཐའ་མ་བོད་ཀྱི་མི་རིགས་ཅིག་ཡིན་དུས་གང་ལ་མི་རིགས་དབྱེ་འབྱེད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་དང་བོད་པ་བར་ལ། ཤི་ཙང་ལབ་ནས་མར་འོག་ལ་མནན་ཡ། ག་ཚོད་མ་ག་ཚོད་རྒྱ་མི་ཡིན་མདོག་མདོག་བྱས་ན་གི་བོད་ནང་ཡོད་རྒྱུ་དེ་ཚོ་ལས་ཀ་མཐོ་བོ་ག་ཚོད་བྱེད་ཀྱི་ཡོད་ན་གི་གང་ལྟར་ཁོང་ཚོ་གི་འོག་ལ་མནན་བཞག་ཡོད་རེད། གྲངས་ཉུང་མི་རིགས་སུ་འདྲ་ཅིག་ཡིན་ན་རེད། གྲངས་ཉུང་མི་རིགས་56ཡོད་རེད། བོད་པ་གཅིག་པུ་མ་རེད། ཚང་མ་ནེམ་ཤེས་རེད། ད་རྒྱ་ནག་ཟེར་ཡ་འདི་ལ་ཡ་འགུལ་སྐྱོད་ཐེབས་ཡ་མེད་པ་རྒྱུ་མཚན་འདི་ག་རེ་རེད་ལབ་ན། བཅའ་ཁྲིམས་ཅིག་ཡོད་རེད་བ། འདི་ལ་ལག་པ་འཆང་ཆོག་གི་ཡོད་མ་རེད། དང་པོ་ཉིད་ལ་འདི་རེད། མི་མང་རང་གི་མགོ་རྟིང་སློག་མ་ཐུབ་པ་ཡིན་ན། ད་ལྟ་ནེ་པཱལ། བང་ལ་དེཤ། དེ་འདྲའི་འདྲ་བོ་བྱེད་མ་ཐུབ་པ་ཡིན་ན། བྱེད་ཐུབ་ཡ་ཡོད་མ་རེད། ཡང་མེད་ན་དམག་མི། དམག་གཞུང་། ད་རྒྱ་ནག་གི་ཡོད་ན་མེད་ན་འདི་དམག་མི་དེ་རེད། དམག་མི་གི་ཀླད་པ་འདི་བཅའ་ཁྲིམས་འདི་སིམ་ནི་བསྡད་ཡོད་རེད་བ། ཁོང་ཚོ་གི། འདི་གཏོར་ཐུབ་ཡས་ལ་ང་ཚོ་གི་མེ་མདའ་དང་བམ་དང་འདི་ཚོ་གི་ཕན་ཐོགས་ཀྱི་རེད་ཟེར་ན། ཏིལ་འབྲུ་གཅིག་ཕན་ཐོགས་ཀྱི་མ་རེད། འཛམ་བུ་གླིང་རོགས་པ་བྱེད་ན་ཕན་ཐོགས་ཀྱི་མ་རེད། བྱེད་ཀྱི་མ་རེད་འཛམ་བུ་གླིང་གི། ད་འདི་ལ་ག་རེ་ཡོད་རེད། སེམས་ཁམས་ཀྱི་ཐོག་ནས་ཕར་ཕྱོགས་ལ་ཡ། མཐའ་མ། ཁྱེད་ཚོ་འདི་མཁྲེགས་འཛིན་བྱས་ནས་ཁྱེད་རང་ཚོ་གི་མི་མང་ཁྱེད་རང་གི་ནང་མི་ལྟ་དང་། དཀའ་ངལ་ག་འདྲའི་ནང་འཕྲད་འདུག་སྐྱོ་བོ་སྐྱོ་རྐྱང་བསྡད་འདུག་བ། ཁ་ཤས་ཟ་ཡ་འཐུང་ཡ་ཡོད་མ་རེད། དམག་མི་གི་ལས་བྱེད་ཀྱི་ནང་ཡོད་རྒྱུ་ནང་མི་དེ་ཚོ། ཁྱེད་ཚོ་གི་ལུང་པ་ད་དམར་ཤོག་གི་ལྟ་བ་དེ་འདི་རེད། ད་ང་ཚོ་འདི་ཅེན་ཇི་བྱེད་དགོས་རེད། དམག་མི་གི་ནང་ལ་སེམས་ཁམས་འདི་དཀྲུག་ཐུབ་པ་ཡིན་ན། གཅིག་འགྱུར་བ་གཅིག་ཐེབས་སྟངས་གཅིག་འདི་རེད། དེ་མ་གཏོགས་གཅིག་གི་གཞན་པ་ད་མི་མང་འུ་ཐུག་ནས་སྒུག་བསྡད་ཡ་ཅིག་རེད། ད་འགྱུར་བ་ཅིག་ཐེབས་ཀྱི་རེད་ཏན་ཏན། མ་གཏོགས་གཞན་པ་འགྱུར་བ་ཐེབས་ཡ་ཡོད་མ་རེད་ད། ད་འགྱུར་བ་ཐེབས་ཡ་ཅིག་དགོས་ཀྱི་ཡོད་རེད་ད། གཞན་པ་ང་ཚོ་ལ་ཡ་ད། དབུ་མ་ལབ་ན་རེད། རང་བཙན་ལབ་ན་རེད། ག་རེ་མོ་གོ་ག་རེ་མིང་འཁྱེར་བ་ཡིན་ན་རེད་བ། ང་ཚོ་ཕ་གི་ལ་ཏིལ་འབྲུ་གཅིག་ང་ཚོ་ཕ་གི་ལ་ཡ་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། ད་གང་ལྟར་ངས་མཐའ་སྡོམ་འདི་རེད་བ། རིང་པོ་མ་འགོར་བའི་ཐོག་ནས་རེད་བ། མཐའ་སྡོམ་ག་རེ་ཞུ་གི་ཡོད་ན། ད་ང་ཚོ་བོད་པ་སྲན་མ་སྤ་ར་གང་འཐོར་བསྡད་རྒྱུ་འདི། ནུས་པ་མཉམ་སྤུངས་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པ་ཡིན་ན། ང་ཚོ་བོད་ཕྱི་ནང་གཉིས་ཀ་ལ་ཡང་ཕན་ཐོགས་ཀྱི་ཡོད་རེད། ཚང་མ་ལ་ཕན་ཐོགས་ཀྱི་ཡོད་རེད། ང་རང་ཚོ་ནང་མི་གཅིག་གི་ནང་ལ་ཕན་ཐོགས་ཀྱི་ཡོད་རེད། གང་ཡིན་ཟེར་ན་ནང་མི་གཅིག་གི་ནང་མདོ་དབུས་ཁམས་གསུམ་གསུམ་ཀ་ཡོད་རེད། སྐད་འཕྲིན་ནང་ལ་ཁ་ཤས་འདུག་བ། ཀླད་པ་ཀོང་ཇོ་ལྗང་གུ་ལྗང་གུ་དེ་འདྲ་འདུག་བ། དེ་ཚོ་རྒྱབ་ལ་ལས་ཀ་བྱེད། དེ་ཚོ་གི་བཤད་བཞག་མཁན་དེ་གི་རྒྱབ་ལ་ཡ་ཕྱོགས་བྱེད་མཁན། བཤད་བཞག་མཁན་སུ་ཡིན་མིན་ཧ་གོ་གི་མ་རེད། ད་རྒྱབ་ལྗོངས་རྒྱ་མི་གི་སོ་པ་ཡིན་ག་རེ་ཡིན་ཧ་གོ་གི་ཡོད་མ་རེད། ཁོང་ཚོ་པེ་ཤག་ག་བ་ནས་རག་གི་ཡོད་མེད། ཨ་ནི་འདི་གི་ཁ་ལ་འཁྱེར་ནས་རེད་བ། ཨ་ནི་ཆོལ་ཁ་དཀྲུག་ཡ། ཆོས་ལུགས་ཀྱི་ཐོག་ལ་དཀྲུག་ཡ། གནས་སྟངས་སླེབས་ཡོང་གི་འདུག་ཨ། ང་རང་ཚོ་ཕྱི་ནང་ལག་པ་ཕྱི་ནང་འདི་ངོ་ཤེས་པ་བྱེད་ཞུ་ཡ་ཡིན་རོ། འོ་དེ་འདྲ་ང་རང་ངོས་ནས་གང་ཐུབ་ཐུབ་ག་དུས་ཡིན་ནས་ཅིག་གི་མི་མང་ལ་ཡ་སྐུལ་སློང་དེ་ཕན་ཡས་ཀྱི་བསམ་བློ་དེ་འགྱུར་བ་ཐེབས་ཡས་ཆེད་དུ་ངས་ཀྱི་བཤད་ཀྱི་ཡོད་རོ། ཨ་ནི་ཁ་ཤས་ཅིག་ཡོད་རེད། ལྟ་བ་མཁྲེགས་འཛིན། ཀླད་པའི་གི་ནང་ལ་དོགས་པ་ཁོ་རང་གི་ཟིན་བསྡད་མཁན། སྔོན་མའི་གི་མི་ཚེ་ལོ་རྒྱུས་ཀྱི་ནང་དཀའ་ངལ་མང་པོ་འཕྲད་བསྡད་རྒྱུ་དེ་ཚོ་གི་རེད་བ། སེམས་ཁམས་ཀྱི་ནང་ལ་ག་རེ་ཡོད་རུང་དོགས་པ་དཔེ་ཤུགས་ཆེན་པོ་འཛིན་བསྡད་ཡོད་རེད། དེ་དུས་སྐབས་གཅིག་མ་དགའ་ན་ཁོ་ད་ག་རང་ལས་རོགས་ཡག་པོ་བཤད་ན་དགའ་ཡི་མ་རེད། ད་སྡུག་ག་བཤད་ཡི་རེད་ཚུར་ལ། འོ་དེ་འདྲའི་རིགས་དེ་ཚོ་ལ་ངས་ག་རེ་ཞུ་ཡ་ཡོད་ལབ་ན། དབུགས་རིང་པོ་བཏང་། དབུགས་མར་གློད་དུས་ག་ལ་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ང་ཚོ་བོད་པ་གཅིག་པ་རེད་ད། ཏིས་ཏིས་ཕར་ཕྱོགས་ཚུར་ཕྱོགས་བསམ་ཚུལ་མཐུན་གི་མ་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་རེད་ད། སོ་སོ་ཕ་མ་གཅིག་པའི་སྤུ་གུ་ཡིན་ན་ཀྱང་མཉམ་པོ་གཤིབ་བསྡད་དུས་སྒང་ལ་ལྟ་བ་མ་མཐུན་དུས་རྩེ་ཤོར་གི་ཡོད་རེད་ད། དེ་འདྲའི་བསམ་བློ་རྒྱ་ཆེན་པོ་བཏང་ནས་རོགས། ང་ཚོ་བོད་རིགས་ཟེར་མཁན་དེ་ག་བ་འགྲོ་ན་དཀའ་ངལ། ནུས་པ་མཉམ་སྤུངས་མེད་ན་དཀའ་ངལ་འཕྲད་ཀྱི་རེད་ད་ཟེར་ཏེ་སེམས་ནང་སླེབས་དགོས་པ་རེད། འོ་ད་འདི་འདྲ་བྱེད་ཡས་རིང་མོ་འོང་དང་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡས་ཡིན།